འོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ད་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ངས་ཁ་སང་ག་ཚོད་ད་བརྙན་ཐུང་མང་པོ་ཅིག་ད་ངས་ཉི་མ་བང་བསྒྲིགས་ནས་ངས་བཟོས་པ་ཡིན། ད་མང་པོ་ཅིག་གིས་དོ་སྣང་གནང་ཡ་དང་དེ་ལ་ད་ག་ཚོད་ཅིག་གིས་དྲི་བ་བཏང་ཡ་དང་ད་དེ་འདྲ་མང་པོ་ཡོང་གི་འདུག་རེད་བ། འབྲེལ་བ་བྱེད་མཁན་དེ་འདྲ་ཡོང་གི་འདུག་ད་འདི་གའི་ཚང་མ་ལ་ཡ་གཅིག་གཅིག་ལན་རྒྱག་ཡོང་གི་མི་འདུག་བ། ད་ངས་ད་གཙོ་བོ་འདི་རེད། ད་ག་ད་ངས་ཀྱི་རྟག་པར་ད་ཉི་མ་ཁ་ཤས་ནང་ལ་ཡ་ད་སྐད་ཆ་བཤད་དགོས་ཡ་འདི་ད་ལྟ་རྡ་རམ་ས་ལ་ལ་ཡ་ད་ང་ཚོ་ག་རེ་བྱུང་བཞག་པ་དེ་ངས་ད་འདི་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ལོ་60་རིང་ག་ལ་ཡ་གཡས་སྐྱོར་གཡོན་སྐྱོར་གནང་ནས་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཅིག་བཙུགས་གནང་ཡོད་རེད། དེ་འདྲ་བའི་ད་ངས་ཁ་སང་ཞུས་པ་ནང་བཞིན་བོད་མིའི་སྒྲིག་འཛུགས་འདི་བཙུགས་ཡ་འདི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་དང་། ཨ་ནི་ང་ཚོ་བོད་སྤྱི་ལ་ཕན་པའི་གི་ད་གང་ལྟར་ཅིག་དེ་ནས་སྒྲིག་འཛུགས་ཅིག་བཞག་གནང་ཡོད་རེད། ད་སྐབས་དེ་དུས་ད་2011་ད་2011་ག་དུས་རེད། ཉིས་སྟོང་ག་ཚོད་ཅིག་ལ་ཡིན་པ་ད་གང་ལྟར་དྲན་གྱི་མི་འདུག་ཏག་ཏག་ཅིག་གང་ལྟར་འདི་སྐྱབས་མགོན་རིན་པོ་ཆེ་གིས་འདི་བོད་མིའི་སྒྲིག་འཛུགས་ཀྱི་མཚན་འདི་ད་བོད་གཞུང་དགའ་ལྡན་ཕོ་བྲང་ཟེར་གྱི་རེད་བ། སྔས་མ་ཡིན་ན། དེ་འདྲ་བོ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་ད་མ་མིང་འདི་ད་བརྗེ་པོ་བརྒྱབ་ནས་དེ་ལ་ཡ་བོད་མིའི་སྒྲིག་འཛུགས་བཙུགས་ཀྱི་དགའ་ལྡན་གཞུང་ཚབ་དགའ་ལྡན་ཕོ་བྲང་གི་མིང་འདི་ཡ་ད་བསྡུས་པའི་སྐབས་ལ་ཡ་ཕྱིར་བསྡུ་གནང་བའི་སྐབས་ལ་ད་མི་རིགས་གཅིག་གིས། ད་མི་བསམ་མེད་ཀླད་སྟོང་རིགས་གཅིག་གིས་ད་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་སྒོ་རྒྱག་གི་འདུག་སྒོ་རྒྱག་པ་རེད་ཤག་ད་ང་ཚོ་བའི་བློས་བཀལ་ས་མི་འདུག་བྱས་བྱས་དཔེ་དེ་བློས་ཞུ་ཅིག་དཔེ་ད་སྐད་ལོག་ཞུ་བརྒྱབ་རེད། རེད་བ། དེ་ནས་དེ་འདྲས་ཅིག་སྐད་ལོག་བརྒྱབ་ད་བོད་གཞུང་སྒོ་རྒྱག་གི་འདུག་བྱས་ནས་དཔེ་ཞུ་ཅིག་དཔེ་སེམས་འཚབ་ཆེ་མདོག་ཁ་བོ། སེམས་ཤུགས་ཆེ་མདོག་ཁ་བོ། གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ད་གང་ལྟར་ཐུགས་ཕམ་ཡས་ཀྱི་ལས་ཀ་ཅིག་བཟོས་ཡོད་རེད། སྐབས་དེ་དུས་སྐད་དེ་འདྲ་བརྒྱབ་ནས། ད་ད་ཆ་2021་ལ་ཡ། ད་ད་ལྟའི་གི་ལས་ཐོག་སྲིད་སྐྱོང་གི་འགོ་ཁྲིད་པའི་བཀའ་ཤག་དང་། ད་ག་གི་སྤྱི་འཐུས་ད་པད་མ་འབྱུང་གནས་ཚོགས་གཙོ་ཟུར་པ་འདི་འགོ་ཁྲིད་པའི་གི་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཁོ་རང་ཚོ་གི་ད་སྤྱི་འཐུས་རྒྱུན་ལས་ཁག་ཅིག་གིས་བསམ་ངན་འཆང་ནས་ལ་ག་ཚོད་ད་ངན་པ་ལག་འབྲེལ་བྱས་ནས་རྐུན་རྒྱབ་བྱང་ལངས་བྱས་བྱས་ད་ག་ད་བོད་མིའི་སྒྲིག་འཛུགས་འདི་གི་འབོ་ལུག་ཡ་བཟོས་པ་རེད། དེ་ལ་ཡང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གིས་ད་ང་རང་ཚོ་ད་མ་འོངས་པའི་གི་ད་ཕུགས་རྒྱང་རིང་པོའི་གི་ད་དགོངས་པ་རྒྱ་ཆེན་པོ་བཞེས་ནས་འདི་ལ་ཡང་ད་དམངས་གཙོ་སྒྲིག་འཛུགས་ཅིག་དམངས་གཙོ་ཅིག་གསོལ་རས་གནང་ཡོད་རེད། དེ་འདྲའི་པའི་ང་ཚོས་དམངས་གཙོ་གསོལ་རས་གནང་ཞེ་པོ་ཅིག་འདྲ་འདྲའི་ནང་ནས་མ་འདྲ་ཡིན། གཞན་དང་མ་འདྲ་བའི་རྩ་ཆེན་པོ་ཡིན་ཟེར་བསྡད་ཡ་དེ། དེ་འདྲ་ཅིག་དེ། ད་ང་ལབ་ནས་ག་ད་སོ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 ་ཅིག་སྒེར་གྱི་བསམ་བློ་བཏང་ནས་སོ་སོ་སྒེར་གྱི་རྐུབ་བཀྱག་དང་མིང་དང་། སོ་སོ་གི་ཆོལ་ཁ་འཐེན་འཁྱེར་གྱི་ཐོག་ནས་ད་ག་ད་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བཞག་པ་འདི་འབོ་ལོག་ཞུ་བ་གཏོར་བར་ད་ག་ད་སྐད་ཆ་འདི་རེད། དོན་དག་རྡོག་རྡོག་དེ་རེད་བ། ད་བསམ་བློ་བཏང་ད། ད་དེ་འདྲའི་ཅིག་བོད་མིའི་སྒྲིག་འཛུགས་ཀྱི་འབོ་ལོག་བཅུག་ད་བོད་མིའི་སྒྲིག་འཛུགས་གཏོར་བ་ལས་ལྷག་ཅིག་ད་ལྟ་དམངས་གཙོའི་སྒྲིག་འཛུགས་ཁོ་རང་འབོ་ལོག་ནས་ད་ག་ད་བོད་མིའི་སྒྲིག་འཛུགས་ཀྱི་ད་ག་ད་ཅིག་སྒྲིག་འཛུགས་ཁོ་རང་ད་ག་ད་ཅིག་ར་ཕོ་ཁ་ལུག་བཟོ་འདྲ་བཟོས་ཤག་ད་ག་ད། དེ་འདྲའི་ཅིག་ལ། སྔས་མ་མི་དེ་གི་སྐད་རྒྱག་མཁན་དེ་གི་ད་ལྟ་འཇམ་ཏིང་བསྡད་ཅིག་ད་འདི་གཏོར་བ་དེ་འགྲིག་པ་རེད་དོན་དུ་དམངས་གཙོ་ཀ་བ་བླུག་རྒྱུ་དེ་འགྲིག་པ་རེད་དོན་དུ་བཤད་བསྡད་མཁན་ད་དེ་འགྲོ་གི་འདུག་བ་ད། ད་རྦད་ཁོ་རང་དགའ་བཅུ་འཁོར་ལོ་ཆགས་སོང་ཨ། རེད་བ། རྒྱལ་བ་རིན་པོ་ཆེ་གིས་གཡས་སྐྱོར་གཡོན་སྐྱོར་གནང་ནས་བོད་མིའི་སྒྲིག་འཛུགས་བཙུགས་པའི་སྐབས་ལ་བཞག་ཡོད་པའི་སྐབས་ལ་རྦད་དེ་ཁྲ་ཐེ་མེ་ཁྲ་ལེ་མེ་ཡོད་པའི་སྐབས་ལ། འདི་གཅིག་བྱེད་ཀྱི་གཉིས་བྱེད་ཀྱི་འདུག་སེམས་ཤུགས་ཆེ་མདོག་ཁ་པོ་ཅིག་སྐད་རྒྱག་གི་ཡོད་རེད། ད་ཆ་དངོས་གནས་ཁོ་རང་མི་དེ་གི་བསམ་ངན་ཆགས་ནས་རྦད་དེ་མིག་མཐོང་ལག་ཟིན་ཡོང་ཡས་ཀྱི་གཏོར་བྱེད་པོ་དམངས་གཙོ་ཁོ་རང་འབོ་ལུག་ཡས་བཟོས་ཡོང་དུས་སྒང་ལ། ད་དམངས་གཙོ་མ་མི་རབས་གསར་བ་གི་སྲིད་སྐྱོང་གསར་བ་དང་སྤྱི་འཐུས་གསར་བ་སླེབས་ས་ལ་མ་རྩིས་སྤྲད་ཡས་མེད་པ་གི་ད་དེ་འདྲའི་དུས་ཚོད་ཆགས་བསྡད་ཡོད་ཆགས་པ་རེད། དེ་འདྲ་ཅིག་ལ། ད་མི་སྔས་མ་སྐད་རྒྱག་མཁན་མི་དེ་གི། ད་ཟམ་གདོང་རིན་པོ་ཆེ་གིས་འགྲིག་མ་སོང་། ཟམ་གདོང་རིན་པོ་ཆེ་ལ་འགལ་ཟླ་བྱེད་ཡ་ལ་སོགས་པ་ད་ཅིག་བོད་མིའི་སྒྲིག་འཛུགས་གཏོར་བྱེད་སྐད་རྒྱག་མཁན་ཁོ་རང་ཡོད་མ་རེད། སྣང་མེད་རེད། འདི་ལ་ཡ་འགྲིག་ཤག་མདོག་མདོག་བྱེད་དགོས་པ་ད། སྲིད་སྐྱོང་གིས་འགྲིག་ཤག་མདོག་མདོག་བྱས་ནས་ག་ད་འདི་ལ་ཡ་རྒྱབ་སྐྱོར་བྱེད་འགྲོ་བསྡད་ག་མི་དེ་ཚོ། ད་ང་ཚོ་མི་མང་བསམ་བློ་ཞིག་བཏང་ད། ངས་ཁ་སང་ཞུ་གི་འདུག་བ། དེ་གི་འདུག་བྱས་དེ་གི་རྒྱབ་སྐྱོར་བྱེད་མཁན་དེ་མི་དེ་ཚོ་ག་ནས་ཡོང་གི་འདུག་ཕྱོགས་ག་ནས་ཡོང་གི་འདུག་ག་རེ་རེད་འདུག་བ། ད། ད་ལྟའི་སྤྱི་འཐུས་ཀྱི་ནང་ལ། ད། ག་ཚོད་རེད། གདན་ས་ཁག་ནས་བཏང་བཞག་པའི་གི་ད། རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས། ད་གཅིག་པ་རེད། ས་སྐྱ་དང་ཚང་མ་ད་ག་ལ་འདི་ནས་སྤྱི་འཐུས་བཏང་བཞག་རྒྱུ་གི་ད་འདི་ནས་མ་ན་ད། རྙིང་མ་སྤྱི་འཐུས་ད་ས་ཆོས་ལུགས་ག་ཚང་མ་ཟིན་འགྲིག་གི་འདུག་རེད་བ། ད་དེ་ལྷག་པར་དུ་ད་དགེ་ལུགས་ནང་བཏང་བཞག་པའི་སྤྱི་འཐུས་གཉིས་དེ་གི། ད་གང་ལྟར་སྲིད་སྐྱོང་གི་རྒྱབ་ལ་ལངས་བྱས་སྐད་ཞེ་པོ་བརྒྱབ་ནས་པས་ད་གང་ལྟར། མི་འདི་འདྲའི་འདྲ་པོ་ཅིག་ཡར་བདམས་ནས་བཏང་ཡོང་དུས་ག་ལ། འདི་གིས་སྤྱིར་ངས་ཁ་སང་སྔས་མ་ཞུས་པ་ནང་བཞིན། རྗེ་རིན་པོ་ཆེ་གི་བསྟན་པ་ལ་རྨ་འབྱིན་གྱི་འདུག་གདན་ས་གསུམ་གྱི་མཚན་སྙན་མར་བཅག་གི་འདུག་འཐེན་གྱི་འདུག་ཞབས་འདྲེན་གྱི་འདུག་ཅིག་ཞུས་ཡོད་རེད་ངས། ད་ད་ལྟ་འདི་ལས་ཆེ་ཙམ་མར་ཞུས་པ་ཡིན་ན། ང་རང་ཁྱེད་རང་ཚོ་ད་ཁྱེད་རང་ཟེར་ན་མི་འདུག་ད་ང་རང་ཚོ་གི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གིས་སྐྱིད་ན་སྐྱིད་དོན་གསུངས་བསྡད་ཡག་གི་སྐབས་ལ་འདི་འདྲ་ཅིག་ལ། མདོ་སྟོད་མི་མང་གི་ཚབ་ཡིན་མདོག་མདོག་བྱས་ནས་སྐད་རྒྱབ་དུས་སྒང་ལ་མདོ་སྟོད་མི་མང་གི་ཞབས་འདྲེན་གྱི་འདུག་རྐང་པ་འཐེན་གྱི་འདུག་མི་དེ་ཚོ་རིགས། རེད་བ། འོ་དེ་འདྲ་ཅིག་ངས་དེ་རིང་འདིར་ཅིག་ཞུ་འདོད་བྱུང་སོང་དེ། ད་ད་ལྟ་འདུག་ཅིག་གཟིགས་དང་། མི་འདི་གས་འདི་གས་མི་རིགས་ཁ་ཤས་ཅིག་གིས་མི་རིགས་ཁ་ཤས་ཅིག་གིས། མི་ཉུང་ཤས་ཅིག་གིས། ད་ཅིག་འདི་ལ་ཡ་ཅིག་རྒྱབ་སྐྱོར་བྱས་བྱས། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་གཏོར་བ་ཟེར་ན་མི་འདུག་དམངས་གཙོ་སྦོ་ལུག་བཅོས་ཡ་དེ་ལ་འགྲིག་པ་རེད་མདོག་མདོག་བཤད་བསྡད་མཁན་ཡིན་དེ་སུ་རེད་འདུག་ད་ལྟ་ད། ད་ལྟ་དཔེར་ན། ད་དང་པོ་དེ། པད་མ་ཆོས་འབྱོར། ད་ལྡི་ལི་ཆུ་སྒང་གི་མི་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བ། ད་ད་ལྟ་པད་མ་ཆོས་འབྱོར་ཚེ་རིང་ཕུན་ཚོགས། ད་ག་ནང་བཞིན་བྱ་དུར་བཟང་པོ་ད་ངས་བཤད་མ་དགོས་པ་བྱས་ག་འདྲ་ཡིན་པ་མི་དེ་ངས་ཁ་སང་ཞུས་ཚར་རེད། ད་དེ་གི་དེ་གི་ས་ཡིག་བརྒྱབ་ཡོད་མ་རེད་བ། ཁྲིམས་ཞིབ་ཟུར་པ་ནང་ལ་ཁོས་ས་ཡིག་རྒྱག་ཡོད་མ་རེད། པད་མ་ཆོས་འབྱོར་བཀའ་བློན་ཟུར་པ་ནང་ས་ཡིག་རྒྱག་ཡོད་མ་རེད། གཅིག་པོ་དེ་གི་ས་ཡིག་རྒྱག་ཡོད་མ་རེད། ད་དེ་གི་དེ་ག་རེ་མཚོན་གྱི་འདུག་ག་རེ་སྟོན་གྱི་འདུག་མི་དེ་གི་དེ་ཡར་སླེབས་ཡོང་དུས་སྒང་ལ་རེད་བ། འོ་ད་འདི་ང་ཚོ་མི་མང་གིས་བསམ་བློ་བཏང་དགོས་འདུག་ད་དེ་གི་དེ་གི་མདོ་སྟོད་སྤྱི་འཐུས་ཀྱི་མདོ་སྟོད་སྤྱི་འཐུས་ཁག་ཅིག་གིས་དེ་ཚོ་སྐད་རྒྱབ་སྟངས་དང་། རེད་བ། ད་མི་དེ་གི་དེ་ཡོང་དུས་སྒང་ལ་དེ་གི་མདོ་སྟོད་མི་མང་གི་སྐུ་ཚབ་མཚོན་གྱི་ཡོད་རེད་པས། ད་ངས་དྲི་བ་འདི། རེད་བ། འོ་ན་ད་ང་ཚོ་མི་མང་གིས་བསམ་བློ་ཡག་པོ་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བཙུགས་ཡ་དེ་བོད་སྤྱི་ཡི་དོན་དག་ལ་བོད་མི་དཔེ་ད། ག་ཚོད་རེད། སྤྱི་བོ་གནམ་བསྟན་ཡོངས་ཀྱི་དོན་དག་ལ་བཙུགས་བཞག་རྒྱུ་གི་དེ་འདྲའི་བོད་མིའི་སྒྲིག་འཛུགས་གལ་ཆེན་པོ་འདི། དེ་ནང་བཞིན་གྱི་དམངས་གཙོ་མར་གསོལ་རས་གནང་རྒྱུ་འདི་ལ་ད་སྦོ་ལུག་བཅུག་ཡོང་དུས་སྒང་ལ་འདི་གི་འདི་ལ་རྒྱབ་སྐྱོར་བྱེད་ནས་འདུག་འགྲོ་དེ་དུས་སྒང་ལ་ག་འདྲའི་ཕྱོགས་ག་འདྲའི་ཞིག་སླེབས་ས་རེད་ང་ཚོ་ད། རེད་བ། ད། དཔེར་ན་ཆུ་བཞི་སྒང་དྲུག་ལྡི་ལི་གི་ལྡི་ལི་ཆུ་སྒང་ཡིན་ན་རེད། སྤྱིར་བཏང་མདོ་སྟོད་ཀྱི་སྐྱིད་སྡུག་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར་བརྟན་བཞུགས་མང་པོ་ཕུལ་ཡོད་རེད། ལྡི་ལི་ཆུ་སྒང་གིས་བརྟན་བཞུགས་ཕུལ་ཡོད་རེད། མང་པོ་ཕུལ་ཡོད་རེད། ད་ང་ཚོ་བརྟན་བཞུགས་གཅིག་པུ་ཕུལ་ནས་རྫིག་པོ་ཞེ་པོ་བྱས་ནས་དེ་དུས་ཚོད་རེད་མི་འདུག་བ། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་དགོས་ཡ་དུས་ཚོད་ཅིག་རེད་བ་ང་ཚོ། རྡོག་རྩ་གཅིག་སྒྲིལ་བྱེད་ཡ་དུས་ཚོད་ཅིག་རེད་བ། དེ་འདྲ་ཅིག་ལ། ད་ད་ལྟ་བོད་མི་སྒྲིག་འཛུགས་སྦོ་ལུག་ཅན་སྲིད་སྐྱོང་གི་སྲིད་སྐྱོང་མི་དེ་འདྲ་ཅིག་ལ་རྒྱབ་སྐྱོར་བྱས་བྱས། ད་སྲིད་སྐྱོང་གི་མ་བིན་བཤད་ག་རེ་བྱས་ན་འདི་རེད་མདོག་མདོག་བྱས་ལག་པ་བརྡབ་བྱས་འདི་རྐུབ་ལ་ཡ་ཕྱིན་བྱས་ག་འདི་ད་རྒྱབ་སྐྱོར་བྱས་ནས་ད་དམངས་གཙོ་འདི་ཚོ་གཏོར་སྐྱོན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། འདི་ཚོ་མི་རིགས་ཅིག་གི་ད། དེ་ངའི་སྐད་རྒྱག་ང་ཡ་མཚན་ཡ་དེ་ག་རེ་བྱས་ནས་ཡ་མཚན་དགོས་རེད་ཟེར་ན། ཅིག་མདོ་སྟོད་མི་མང་གི་ཚབ་མཚོན་གྱི་ཡོད་རེད་པ་མི་དེ་གས་དེ། རེད་བ། མདོ་སྟོད་ནང་ལ་མི་ཡག་པོ་ཞུ་དེ་འདྲ་ཡོད་རེད། ཧ་ལས་པ་དེ་འདྲ་ཡོད་རེད་ད། རེད་བ། དང་པོ་ཁོ་རང་ངས་མི་གཞན་པ་མཛུབ་གུ་བཙུགས་མ་རེད། ཟམ་གདོང་རིན་པོ་ཆེ་གཅིག་པུ་བཞག་ད། ཟམ་གདོང་རིན་པོ་ཆེ་མདོ་སྟོད་ནས་རེད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་སྤྱི་གཙུག་ཏུ་བཀུར་ནས་དངོས་གནས་དྲང་གནས་ད། སྤྱི་འཐུས་ཚོགས་གཙོ་བྱས་པ་ནས་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཧ་ལས་ཡག་གི་ད་རྦད་དེ། བཀའ་གསུང་ཅི་སྒྲུབ་ཞུས་ནས་ཨ་ནི་རྦད་དེ་ཅིག་ད་ལྟ་གི་ད་ཉིན་ཞག་དེ་འདྲས་ཀྱི་ད་སྤྱི་འཐུས་ཁག་ཅིག་གིས་སེམས་ངན་ཁོག་ངན་ཆགས་ནས་བསམ་ངན་ཆགས་ནས་རྐུན་རྒྱབ་བྱང་ལངས་བྱས་ནས་གང་ལྟར་སྲིད་སྐྱོང་དང་མཉམ་དུ་ལག་འབྲེལ་བྱས་ནས་སྙིང་ནད་ཀྱི་ད་གང་ལྟར་ཁོ་ཚོ་གསུམ་འཕོ་འགྱུར་བཏང་ཡ་འདི་གི་རེད་བ། འདི་ལ་ཡ་ཡོ་བསྲང་བྱེད་ཀྱི་ད་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་འདི་ག་ལ། དེ་ལ་མི་བསམ་ངན་ཁག་ཅིག་གིས་མི་ཀླད་སྟོང་མི་ངན་ཁག་ཁ་ཤས་ཅིག་གིས་ཟམ་གདོང་རིན་པོ་ཆེ་ད་གང་ལྟར་ཅིག་འགལ་ཟླ་རུ་བསྒྲིགས་བྱས། ལྐུགས་པའི་འགལ་ཟླ་བསྒྲིགས་ཡོང་གི་འདུག་བ། རེད་བ། བྱས་ཙང་། འདི་འདྲས་ཀྱི་ད། ལྐུགས་པའི་གི་འགལ་ཟླ་རུ་བསྒྲིགས་བྱས་ཡོང་གི་འདུག་བ། དེ་འདྲས་ཀྱི་ད་ང་ཚོ་བསམ་དང་མི་ང་ཚོ་མི་མང་གིས་གཟིགས་དགོས་འདི་གས་འདུག་ག་འདྲས་ག་འདྲས་རེད་འདུག་ད་ངས་གཟིགས་འདུག་ནམ་རྒྱུན་རྟག་པར་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་མཁན་དང་འདུག་ཅིག་མ་རེད་མདོག་མདོག་བྱེད་མཁན་སྤྱི་ཚོགས་ནང་ལ་ག་འདྲས་ག་འདྲས་ཡོང་གི་འདུག་མི་དེ་ཚོ་ད་ང་ཚོ་ཧ་གོ་དགོས་རེད། རེད་བ། འདིར་ད་ངས་དེ་རིང་འདི་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་དེ། དངོས་གནས་གཅིག་ད་ད་ལྟའི་གི་ཁ་སང་ངས་ཅིག་ཞུས་པ་ཡིན་རེད་བ། ད་ལྟའི་གི་རྙོག་དྲ་འདི་ད་བསམ་བློ་ག་ནས་བཏང་ཡོང་ནས་རེད་ད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་ཚར་རེད། ད་ང་ཚོ་མི་མང་རང་གི་ལག་པ་ལ་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་གསུངས་ཚར། ཁ་སང་ཁྲིམས་ཞིབ་པ་གསུམ་གྱིས་གསུངས། ད་ང་ཚོ་བསམ་བློ་ག་རེ་བཏང་ཡ་འདུག་ཟེར་ན། ད་རྒྱལ་བ་རིན་པོ་དང་པོ་སྔོན་ལ་རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་བཟོས་མ་དགོས་པ་བྱས་ནས། རེད་བ། ང་ཚོས་གི་ག་རེ་བྱེད་དགོས་ཟེར་ན། ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་དེ། ཡར་རང་འཇགས་ད་ཕེབས་དགོས་ཀྱི་འདུག་ཁོ་རང་གསུམ། ད་ཁྱེད་རང་གསུམ་ད་རང་འཇགས་ཡར་ཕེབས་དགོས་ཀྱི་འདུག་མ་གཏོགས་ཅིག་མི་གི་རྒྱ་གླིང་དང་དུང་དང་རྐང་གླིང་བཏང་བྱས་ཕལ་ཆེར་ཡར་དེ་འདྲ་ཞུ་གི་རེད་བསམ་གྱི་མི་འདུག་ཡིན་ནའི་ཁྱེད་རང་གསུམ་ཡར་རང་འཇགས་ཕེབས་ནས་རྒྱུ་མཚན་ཕེབས་དགོས་རྒྱུ་མཚན་ག་ཞིག་ཟེར་ན། ཁྱེད་རང་ད་ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་གནས་དབྱུང་བཏང་བའི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་གི་བཅའ་ཁྲིམས་དང་འགལ་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡང་ཁྱེད་རང་གསུམ་ཆ་ལ་འཕོ་འགྱུར་བཏང་ཆོག་པ་གི་བཅའ་ཁྲིམས་ནང་ལ་གསལ་ཡོད་མ་རེད། སུ་རུང་ཞིག་ལབ་ཡོད་རེད་ད། རེད་བ། དེ་འདྲ་ཡིན་དུས་གང་ལ་ཁྱེད་རང་རྣམ་པ་གསུམ་ཁྲིམས་དང་འགལ་ཡོད་མ་རེད། ཁྱེད་རང་གསུམ་དེ་འདྲ་ཕུད་ཡག་གི་ག་རེ་ཟེར་དགོས་རེད། དེ་ནི་ བཅའ་ཁྲིམས་ནང་ལ་གསལ་ཡོད་མ་རེད། ཁྱེད་རང་ཚོ་སྤེལ་ཡ་ཁོང་ཚོ་དབང་ཆ་ཡོད་མ་རེད། ཐོབ་ཐང་ཡོད་མ་རེད། སྐད་ཆ་འདི་རེད་ད། ད་ལྟ་སྤྱི་འཐུས་ད་ལྟའི་གི་སྤྱི་འཐུས་རྒྱུན་ལས་འདི་གི་འདི་རེད་བ། ཁྲིམས་འགལ་བྱས་ཡོད་རེད། ཁོང་ཚོས་ཁྲིམས་འགལ་ཁྲིམས་དང་འགལ་ཡོད་རེད། ཁོ་རང་ཚོས་ཁྲིམས་མ་ཤེས་པའི་ཐོག་ནས་ཁྱེད་རང་ད་གནས་དབྱུང་བཏང་ཡ་བྱས་པ་རེད། འདི་ཁྱེད་རང་ཚོ་མ་ད་བཟང་སྤྱོད་ཡ་རབས་ཐོག་ནས་ཕྱི་ཤོད་ཤོད་ལས་ཀ་ཤོད་ལ་བྱེད་པའི་ལབ་དགོས་རེད་བ། ད་ག་ད་ངས་ད་ལྟ་ཞུ་ཡ་འདི་ད་རང་འཇགས་ཡར་ཕེབས་རོགས་བྱེད། ཕེབས་ད་ཁྱེད་རང་ཚོ་རང་འཇགས་ཡར་ཕེབས་སོང་ན་རྙོག་དྲ་ཡོད་མ་རེད། རྙོག་དྲ་ད་ནི་སངས་ཚར། གཅིག་འདི་རེད་དང་པོ་འདི། འདི་ངས་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ན་རེད་བ། གང་ཡིན་ཟེར་ན་གཉིས་པ་དེ་ལ་ཡ། ད་ལྟའི་གི་སྲིད་སྐྱོང་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་ཚོ་གི་ད། སྤྱི་འཐུས་རྒྱུན་ལས་དེ་གི་དེ་འདྲ་ཅིག་ནོར་བསྡད་ཡོད་རེད་ད། ནོར་བསྡད་རྒྱུ་དེ་ཁོ་རང་ཚོ་གི་ཁྲིམས་འགལ་བྱས་བསྡད་པ་ཧ་གོ་གི་ཡོད་རེད། ཁོང་ཚོ་ད་ཉེས་པ་ལ་ཉེས་པ་མཐོང་ཚར། རེད་བ། ཉེས་པ་ལ་ཉེས་པ་མཐོང་ནས་ཕྱིན་ཆད་སྡོམ་ད་ག་ཚོད་ད་ཕྱིན་ཆད་ཅིག་སྡོམ་ཡས་ཀྱི་བསམ་བཏང་གི་ཡོད་མ་རེད། ད་ཁོང་ད་དུང་ཡང་འདི་མུ་མཐུད་འགྲོ་གི་ཡོད་རེད། འདི་ཁྲིམས་འགལ་རང་གི་ལས་ཀ་འགྲོ་བསྡད་ཀྱི་འདུག་བ། འགྲོ་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་གང་ལ། གང་འདི་ཁོང་ཚོས་བྱས་པ་འདི་ཁྲིམས་འགལ་བྱས། ད་དུང་འདི་གང་ལ་ཡ། ག་ཚོད་རེད། ཚོགས་ཆུང་མི་གསུམ་བདམས་ཡ་དེ་ཁྲིམས་འགལ་བཞིན་བདམས་པ་རེད་བ། བཅའ་ཁྲིམས་དང་འགལ་བསྡད་རེད་བ། བཅའ་ཁྲིམས་རིན་པོ་ཆེ་དང་། བཅའ་ཁྲིམས་རིན་པོ་ཆེ་དང་མ་མཐུན་པའི་ཆ་ནས་བདམས་ཡོང་གི་ཡོད་རེད་མི་གསུམ་དེ། དེ་འདྲ་ཅིག་གིས་བདམས་བཞག་པའི་གི་ད་ཁྱེད་རང་གསུམ་གྱི་ད། ཨ་ད་པད་མ་ཆོས་འབྱོར། ཚེ་རིང་ཕུན་ཚོགས། ད་ག་ནང་བཞིན་བྱ་ཚུལ་བཟང་པོ་གསུམ་གྱིས་བདམས་བཞག་པའི་གི་མི་དེ། ད་ལྟའི་ང་ཚོ་བཙན་བྱོལ་མི་མང་ཁས་ལེན་ཐུབ་ཀྱི་རེད་པས། ཁས་ལེན་གྱི་རེད་པས། ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད་ད་འདི། རེད་བ། དེ་འདྲ་ཡོད་དུས་གང་ལ། འུ་བཅའ་ཁྲིམས་དང་འགལ་དེ་ཚོ་ཡར་མགོ་ལ་བཞག་པ་ཡིན་ན། དང་པོ་དེ་སྤྱི་འཐུས་རྒྱུན་ལས་འདི་གའི་བཅའ་ཁྲིམས་དང་འགལ་དེ་ཁྲིམས་དང་འགལ་བའི་གི་ལས་ཀ་བྱས་ཚར་དུས་གང་ལ་ད་ཁོ་ཚོ་གི་ཁྲིམས་དང་འགལ་ནས་དེ་འདྲ་གི་མི་གསུམ་ཅིག་གི་ཡང་བསྐྱར་ཁྲིམས་འགལ་བྱས་ནས་ཡར་ཁྲིམས་ཞིབ་པ་གསུམ་བཞག་པ་ཡིན་ན་ད་ག་འདྲ་བྱེད་ཀྱི་རེད། ཡོང་ཡ་མེད་པ་བྱེད་རེད་བ། ད་ཕྱི་ཟླ་5་པའི་ནང་ད་ཚེས་20་ལ་ཡ་ཞུ་བ་ཚུགས་ཀྱི་རེད་བཤད་བསྡད་ཀྱི་འདུག་བ། ད་ལྟའི་གི་རྒྱ་གར་གྱི་ནད་ཡམས་འདི་འདྲ་ཅིག་ཁྱབ་ཆེན་པོ་ཁྱབ་གདལ་ཆེན་པོ་ཞེ་པོ་ཅིག་འགྲོ་བའི་དངངས་སྐྲག་ཛ་དྲག་བྱས་པའི་སྐབས་ལ་སྤྱི་འཐུས་རྒྱུན་ལས་ཚུགས་མ་ཐུབ་ཅིག་ལ་ཡ་ད་སྤྱི་འཐུས་མི་45་ཡ་ཚུགས་ཀྱི་རེད་ཟེར་གྱི་ཡོད་རེད་བ་ད། རེད་བ། དེ་འདྲ་ཡིན་དུས་ད་ག་ད་ལྟའི་གི་ངེད་ཀྱི་དེ་རིང་གི་བརྙན་ཐུང་འདིའི་བརྒྱུད་ནས་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན་རེད་བ། ངས་ད་མི་མང་པོ་ཅིག་གི་མི་མང་མང་པོ་ཅིག་གི་བསམ་ཚུལ་རེད་ཤག་དེ་ངས་འདུག་ལྟ་དུས་གང་ལ། ད་རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་བཟོ་ཡ་མ་བཟོ་བ་བྱས་ད་མོ་ང་ཚོ་རེད་བ་མི་མང་རང་གི། མི་མང་རང་གི་ད་འགན་ག་རེ་ལེན་དགོས་ཀྱི་འདུག་ཟེར་ན། ད་ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་དེ། རེད་བ། དྭགས་པོ་ལགས་ཁོ་རང་གསུམ་ངེས་པར་དུ། ད་གང་ལྟར་ཡ། ཁྲིམས་ཞིབ་ཁང་ལ་ཡ། ཕྱག་ལས་གནང་ག་རང་འཇགས་ཡར་ཕེབས་ནས་འགན་བཞེས་ནས་ད་ང་ཚོ་དེ་ཡོད་མི་མང་ལ་མ་གསུང་། ང་གང་ཡིན་ཟེར་ན་ཁྱོད་ཚོ་ཡར་འགྲོ་དགོས་ཡ་དེ་ག་འདུག་ཟེར་ན། བསྡད་དགོས་ཡ་དེ། ཁྱེད་རང་ཚོ་གི་ཁྲིམས་འགལ་ཡོད་མ་རེད། ཁྲིམས་འགལ་ལས་ཀ་བྱས་ཡོད་མ་རེད། འོ་དེ་ད་འདིར་ཕྱིན་ནས་ཡར་གང་ལྟར་ཡར་ཕེབས་ནས་གང་ལྟར་འདི་ཕྱག་ལས་མུ་མཐུད་ནས་གནང་དགོས་ཡ་དེ་ད་ལྷག་པར་དུ་དེ་རིང་གི་རྙོག་དྲ་སངས་ཡ་གི་ཚང་མ་དེ་ནས་སངས་འགྲོ་གི་འདུག་རེད་བ། འོ་འདི་ང་ཚོ་བསམ་བཏང་དགོས་འདུག་འདི་འདྲ་ཞིག་མ་བྱས་པ་ཡིན་པ་ཡིན་ན་ཁྱེད་རང་ཚོ་ཡར་མ་ཕེབས་པ་ཅིག་འདུག་ཁ་ཁ་བཞུགས་པ་ཡིན་ན། ད་ད་ལྟའི་གི་སྤྱི་འཐུས་རྒྱུན་ལས་11་འདི་གས་ད་ག་ལྟར་རྦད་དེ་ཁྲིམས་འགལ་བྱས་པའི་ཁྲིམས་འགལ་བྱས་བཞག་པ་འདི། ད་ག་ནང་ད་ཅི་ངས་གོང་དུ་ཞུས་ནས་ཡང་བསྐྱར་ཞུ་ཡ་དེ། མི་གསུམ་འདི་གི་བདམས་བྱས་པའི་ཁྲིམས་འགལ་ནང་ཁྲིམས་འགལ་བྱས་པའི་བཅའ་ཁྲིམས་དང་འགལ་བསྡད་པའི་ལས་ཀ་བྱས་པ་འདི་གས་ཚང་མ་ཡར་བཀོད་པ་ཡིན་ན། ད་རྦད་དམངས་གཙོ་རྦད་སྦོ་ལུག་པ་ནང་ནས་སྦོ་ལུག་པ་ཆགས་པ་ད་ང་ཚོ། ཅིག་དགོངས་པ་ཡག་པོ་བཞེས་དགོས་འདུག་རེད་པ། གང་ཡིན་ཟེར་ན་ད་ལྟའི་སྲིད་སྐྱོང་གིས་རྦད་དེ་ཁོ་རང་བསམ་ངན་ཆགས་ནས་རྦད་དེ་ཨིན་ཇི་སྐད་ལ་ཁ་སང་ངས་མང་པོ་ཞུས་ཚར་ཡིན། Contempt of Court ཟེར་གྱི་འདུག་བ། རྦད་དེ་ཁོ་རང་ཁྲིམས་ཞིབ་ཁང་ལ་ཡ་རྦད་དེ་ཁོ་རང་མི་མང་གི་ཡིད་ཆེས་མེད་པ་བཟོ་ཡ་གི་ལས་ཀ་བྱས་སོང་བ། དེ་འདྲའི་ཅིག་གི་ཐོག་ནས་ཁོ་རང་ཚོ་གི་འདོད་པ་ཡོད་པའི་ཅིག་བདམས་ཡོང་བདམས་ཅིག་ད་ག་འདྲ་འདྲ་མི་འདྲ་བྱེད་ཡ་གི་མ་འོངས་པ་ལ་འཁྲབ་ཡ་གི་ད་ལས་ཀ་བྱེད་ཀྱི་འདུག་བ། འོ་ད་འདི་ང་ཚོ་གི་བསམ་བློ་ཞིབ་པོ་བཏང་ནས་ག་ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་ང་ཚོ་འདི་སྤྱིར་བཏང་མི་མང་ཚང་མ་ལ་འགན་ཡོད་རེད། ལྷག་པར་དུ་ད་རིང་གི་རྙོག་དྲ་འདི་ལ་ཡ་འགན་ཆེ་ཤོས་འདི་ད་ལྟའི་གི་ད་དྭགས་པོ་ལགས་ཁོ་རང་གསུམ་ཁྲིམས་ཞིབ་པ་ཁོ་རང་ཁོང་ཚོ་རྣམ་པ་གསུམ་ལ་འདུག་འདི་ཁྱེད་རང་གསུམ་ཡར་རང་འཇགས་ཕེབས་པ་ཡིན་ན། དེ་ནི་རྙོག་དྲ་སངས་ས་རེད། རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་བཟོ་དགོས་མ་རེད། ད་ལྟའི་གི་སྤྱི་འཐུས་གསར་པ་དང་དེ་ནི་སྲིད་སྐྱོང་གསར་པ་སླེབས་མཁན་ཚོ་ལ་ཡ་གང་ལྟར་ད་དམ་འབུལ་ཞུ་ཡ་འདི་ད་ག་རང་ནས་འགྲིག་འགྲོ་གི་རེད་བསམ་གི་འདུག་རེད་བ། ཨོ་ངས་འདི་འདྲ་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་ཆེ། འདི་ཡིན་ངས་ད་བརྙན་འཕྲིན་གཟིགས་མཁན་འདི་ཕར་ཚུར་ཅིག་གི་ག་ཚོད་བརྒྱུད་སྐུལ་ཡག་པོ་གནང་ཤེར་གནང་། ཨ་ནི་མི་འདི་གི་ད་ག་ད་ང་ཚོ་མི་མང་གི་འདི་འདྲ་ཅིག་ད་ང་ཚོ་བྱེད་ཐུབ་ཡ་ཅིག་འབོད་སྐུལ་ཞུ་དགོས་ཡ་འདི་ཨང་ཀི་དང་པོ་ནང་དང་པོ་ཆགས་བསྡད་ཤག་བསམ་གི་འདུག་རེད་བ། བསམ་བློ་ག་ནས་བཏང་པ་ཡིན་ནའི། ཨོ་དེ་རིང་ངས་འདིར་མཚམས་བཞག་གི་ཡིན། ཨ་ནི་ངས་མ་འོངས་པ་ལ་བཅར་ནས་ཡང་ཞུ་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།